ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱོན་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ང་རང་བདེ་པོ་ཡིན་རོ། ཁ་སང་ངེད་ཀྱིས་ད་ཨིན་སི་ཊ་གྷ་རམ་རེད་ཡུ་ཊུབ་ནང་རིལ་ཅིག་བླུགས་བཞག་ཡོད། ཁ་སང་འདི་ག་ལ་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཤག་རོ། ཚང་མ་ལ་དགོངས་དག་ཞུ་ཡ་ཡིན། གང་ཡིན་ཟེར་ན་ཁ་ཤས་དེ་སྙིང་རྗེ་སྤུན་ཀྱག་འདི་ཚོ་ངུ་ཆེ་འདུག་རོ། ད་དེ་རིང་ངུ་མ་རེད་ཞུ་ཡ་ཡིན་རོ། ད་གཙོ་བོ་དེ་ཁ་ཤས་ཀྱིས་བསམ་ཡིན་ས་རེད། གང་ཤུགས་བཏང་ནས་བརྡབ་ཡིན་ས་རེད་བསམ་ཡིན་ས་རེད། ཁ་ཤས་ཀྱིས་ད་མོ་ཊ་འདྲ་བོ་བཏང་བརྡབ་ཡིན་བསམ་ཡིན་ས་རེད། འདི་འདྲའི་ཁེ་ཀོ་ཅིག་བྱས་ཡོད་མ་རེད། ཁ་སང་གཙོ་བོ་དེ་ད་ང་རང་ད་ལྟ་བར་དུ་ཡ་མ་གི་དཀའ་ངལ་ཤུགས་ཆེན་པོ་ཞེ་ཅིག་ཡོད་རོ། ཡ་མ་གཤག་བཅོས་བྱས་རེད། ནང་འོ་དེ་ངོ་མ་ནས་འགག་བསྡད་ཡོད། དེ་དཀའ་ངལ་ཤུགས་ཆེན་པོ་རེད། ད་ལོ་གཉིས་འགྲོ་སོང་རོ། དེ་ཡིན་ཙང་གཤག་བཅོས་བྱས་པ་ཡིན། ཁ་སང་གཤག་བཅོས་ཡག་པོ་རེད་སོང་། ཁ་སང་གཤག་བཅོས་མ་བྱེད་སྔོན་ལ་ངས་པར་འདྲ་བོ་བརྒྱབ་ཅིག་ཨིན་སི་ཊ་གྷ་རམ་ལ་ཤེར་འདྲ་བོ་བྱས། ཡུ་ཊུབ་ལ་ཅིག་བླུགས་བཞག་ཡིན་རོ། ཨ་ནི་སྤུན་ཀྱག་མང་པོས་སེམས་ཁྲལ་བྱས་ཤག་ཚང་མ་ལ་དགོངས་དག་ཞུ་ཡ་ཡིན། བདེ་པོ་བདེ་རྐྱང་ཡིན། ཚང་མ་སེམས་ཁྲལ་མ་བྱེད་རོགས་བྱེད། ཁ་ཤས་ཀྱིས་ང་ལ་ད་སྤུན་ཀྱག་དེ་ཚོ་མང་པོ་ཅིག་གིས་ད་ཞབས་བརྟན་བྱས། ཨ་ནི་ཁ་ཤས་ཀྱིས་མཆན་མང་པོ་བྲིས་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། འདི་འདྲའི་རྒྱབ་སྐྱོར་ཤུགས་ཆེན་པོ་འདི་འདྲ་གནང་གི་བསམ་མ་སོང་ར། ཨ་ནི་ད་ཡུ་ཊུབ་ཡིན་ཨིན་སི་ཊ་གྷ་རམ་ནས་གཙོ་བོ་ནང་མི་འདྲ་བོ་ཆགས་འགྲོ་འདུག་ཚང་མ་ཁ་ཤས་སྙིང་རྗེ་ངུ་འདུག་ཡ། སྙིང་རྗེ་ཁ་ཅིག་སོང་ནས་ངུ་བསྡད་བྱས་སྤུན་ཀྱག་འདི་ཚོ་ཁ་ཤས། ང་རང་ལ་ཆུང་པ་དེ་ངེད་ཀྱིས་པར་རྒྱབ་ནས་བླུགས་ཡོད་ར། གང་ཡིན་ཟེར་ན་སོ་སོ་དང་སོ་ཤལ་མི་ཌི་ཡ་ཆགས་འདུག་ག་འདུག་སོ་སོ་ག་རེ་ཆགས་ན་བླུགས་ར། འདི་འདྲའི་སྤུན་ཀྱག་དེ་ཚོ་མང་པོ་ཞིག་སེམས་ཁྲལ་བྱས་འདུག་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡིན་ར། ད་ལྟ་ཕལ་ཆེར་གཤག་བཅོས་ཚང་མ་ཡག་པོ་རེད་ཟེར་ར། ཕལ་ཆེར་ད་མགྱོགས་པོ་དྲག་ཡག་གི་རེ་བ་ཡོད། སང་ཉིན་འདྲ་བོ་ནང་ཕལ་ཆེར་ནང་ལ་བཏང་གི་རེད་ཡ། སྐུར་ལ་སང་ཉིན་ཕར་ལོག་འགྲོ་ཡིན་ར། མང་པོ་ཅིག་སེམས་ཁྲལ་བྱས་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ད་ང་ཚོ་ཡུ་ཊུབ་ཟེར་བ་རེད། དེ་ནང་བཞིན་ཨིན་སི་ཊ་གྷ་རམ་ནམ་རྒྱུན་རིལ་ཟེར་བ་ར། འདི་འདྲ་བྱས་ནས་བརྙན་ཐུང་བླུགས་ཤག་ར། ནི་མི་མང་པོ་ཅིག་སེམས་ཁྲལ་གནང་ཤག་ཁ་ཤས་ཀྱིས་ད་ཕོན་ལེན་ཡོང་འདུག་ཁ་ཤས་ཀྱིས་བི་ཌི་ཡོ་ཀོལ་ལེན་ཡོང་འདུག་ང་རང་བདེ་པོ་བདེ་རྐྱང་ཡིན་ར། ཁ་ཤས་ལ་ལན་སྤྲད་ཐུབ་མ་སོང་ར། དགོངས་དག་ཞུ་ཡ་ཡིན། ཁ་ཤས་ཀྱིས་ད་སྐད་ཆ་མང་པོ་དྲིས་ཤག་ར། ཚང་མ་ད་རེས་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ཁྱེད་རྣམ་པ་ཚང་མ་ཧ་གོ་གི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ང་གཙོ་བོ་གཤག་བཅོས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ནང་འོ་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་དེ་སྔོན་མ་ད་ལྟ་བར་དུ་ཡོད། ག་རེ་ཟེར་ན་ཁ་ལག་གི་དྲི་མ། དྲི་མ་ག་རེ་ན་ནང་འོ་ན་ཧ་མ་གོ་ཡ་དང་། ནང་འོ་དུས་རྒྱུན་དུ་འགག་བྱས་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ར། འདི་འདྲ་ཡིན་པའི་ཆ་ནས་ང་རང་གིས་ད་མཐའ་མ་དེ་ལ་གཤག་བཅོས་བྱས་ན་བསམས། གང་ཡིན་ཟེར་ན་ང་ཚོ་ངོ་ཤེས་མཁན་ཁ་ཤས་ཀྱིས་གཤག་བཅོས་བྱས་ནས་ཡག་པོ་དྲག་སོང་ལབ་མཁན་མང་པོ་འདུག་ར། འདི་འདྲ་ཡིན་པའི་ཆ་ནས་ང་གཙོ་བོ་དེ་ལྟར་ཡ་མ་གི་གཤག་བཅོས་བྱས་རེད། ནང་འོ་ནང་ལོགས་དེ་ནང་ལོགས་ལ་གཏུབ་ཡ་བྱས་རེད། ཤ་ཐལ་བ་ཡ་དེ་ཚོ་ཚང་མ་བཟོས་རེད་ཞུ་ཡིན་ར། ཁ་ཤས་ཀྱིས་སྙིང་རྗེ་མོ་ཊ་བརྡབས་རེད་བསམ་ཡིན་ས་རེད། ཁ་ཤས་ནི་གང་ཤོད་བཏང་བ་འགྲོ་ནས་བརྡབས་རེད་བསམ་ཤག་ཚང་མ་གི་ངོས་ནས་ནི། ཚང་མ་གི་བློ་ཕམ་བྱས་པ་དེ་ལ་དགོངས་དག་ཞུ་ཡིན་རོ། ད་རིང་ཅིག་བརྙན་ཐུང་ཅིག་བཟོས་བཞག་ན་བསམ་སོང་། ད་ནི་སྨན་ཁང་ལ་བསྡད་དུས་ཡོད་རོ། ད་ང་སྨན་ཁང་དེ་ག་རེ་ཟེར་ན། ཝ་ལི་སི་ཏད་ཆགས་ཀྱི་རེད། ཝ་ལི་སི་ཏད་ཀྱི་ཀན་ཏོ་ནི་ཤིབ་ཏལ་དེ་ལ་བསྡད་དུས་ཡོད། སྔོན་ཆད་ནི་ད་ང་ཁ་ཚིག་སྐུར་ལ་བཏང་ཡོད་དེ་སྐུར་ལ་ས་ཆ་རག་མ་སོང་། ད་ལྟ་དུས་ཚོད་ལ་ནང་འོ་གཤག་བཅོས་བྱེད་ས་ཟེར་དེ་ཁྲག་ཁྲོག་ཐོན་གྱི་འདུག་ད། ཁྲག་དེ། ཁྲག་ཐོན་འདུག་ར། ད་ལྟ་ཡག་པོ་ཞེ་དྲག་དྲག་མི་འདུག་གང་ཡིན་ཟེར་ན་མདང་དགོང་ཆུ་ཚོད་2པ་ནས་གཤག་བཅོས་བྱས་ཟེར་བ། ཆུ་ཚོད་2པ་ནས་ཁོ་ཚོས་གཤག་བཅོས་བྱས་ཏེ་ཁབ་ཅིག་བཙུགས་སོང་། ཁབ་ཅིག་བཙུགས་ར་པད་ཁོ་རང་ཤི་རྒྱུ་འདྲ་བོ་ཆགས་སོང་། ད་དེ་གཉིད་སྨན་འདྲ་བོ་ཡིན་གྱི་རེད་བ། ཨིན་ཇི་དེ་གིས་ད་འདི་འཇོག་ལ་ཡང་བྱས་ཁབ་རྒྱག་ར། ད་ཁྱོད་རང་བོད་ལ་འཆམ་འཆམ་རྒྱུགས་ལ་ཟེར་ཡ། ཆུ་ཚོད་2ཅིག་ཁབ་ཅིག་རྒྱག་སོང་རྗེས་ལ་ཁེ་ཀོ་ཆག་གོ་མ་སོང་། ཁབ་ཅིག་རྒྱག་ར་དེ་ནི་མང་ཅིག་ཚ་པོ་རེད་ཆགས་སོང་ར། ཁ་སང་ཞོགས་ཀའི་ཆུ་ཚོད་10པ་ལ་དེ་ལས་ར་གཤག་བཅོས་དེ། ཆུ་ཚོད་2པ་ཕྱིན་མ་སོང་། ཨ་ནི་ཕལ་ཆེར་ད་ལྟ་གཤག་བཅོས་ཡག་པོ་རེད་ས་ཡ་བསམ་གོ། ད་ལྟ་ངས་ནི་ང་ཆམ་པ་དེ་ན་དེ་བ་དེ་གི་སྣབས་ལུད་ཞུ་ཐོན་དེ་འདུག་ར། ད་ཆམ་པ་དེ་ཕལ་ཆེར་དྲག་པ་ཡིན་ན་ད་རྗེས་ལ་གཤག་བཅོས་ག་འདྲ་རེད་ཡིན་མིན་རྗེས་ལ་བརྙན་ཐུང་བཟོས་ཡོང་ར། ནི་ཁྱེད་རྣམ་པ་གལ་སྲིད་ང་ཡག་པོ་ཆགས་པ་ཡིན་ན་ང་འདྲ་བོ་དཀའ་ངལ་མང་པོ་ཅིག་ཡོད་རེད་བསམ་གི་འདུག་ར། བོད་པ་མང་པོ་ཅིག་ནི་ཡ་མ་གི་དཀའ་ངལ་ནང་འོ་འགག་ཡག་གི་དཀའ་ངལ་དེ་ཡོད་རེད་བསམ་གི་འདུག་ར། གལ་སྲིད་ང་ཡག་པོ་ཅིག་དྲག་པ་ཡིན་ན་རྗེས་ལ་བརྙན་ཐུང་བཟོ་གི་ཡིན་ར། ཁྱེད་རང་ཚོ་ཁ་ཤས་ག་རེ་ལབ་ཡིན་ཟེར་ན་ཁ་ཤས་དཔེ་མགོ་སྒུར་ཐུབ་འདུག་ཡ་མ་ན་ན་ནང་འོ་འགག་ན་མེ་གཏོར་མེ་གཏོར་ནང་འོ་ཚང་མ་འཕྲོ་བརླག་བཏང་གི་འདུག་ར། དེ་འདྲའི་རྩ་བ་རང་ནས་མ་བྱེད་བྱས་སྨན་ཁང་ལ་ཡག་པོ་སྟོན། ཌོག་ཊར་གྱིས་གཤག་བཅོས་བྱེད་ལབ་ན་གཤག་བཅོས་བྱས་ན་ཡག་ཤོས་བསམ་གི་འདུག་མི་ཁ་ལ་ཞེ་དྲག་ཞེ་དྲག་ཉན་ཡོད་མ་རེད། གཅིག་གིས་འདི་མ་བྱེད་གཅིག་གིས་འདི་བྱེད་ལབ་ཡོད། ང་རང་སྤུན་ཀྱག་ནང་ལ་འདྲ་རེད། དཀའ་ངལ་ཡོད་རེད། ཨ་ཅག་དེ་ཁོ་ཚོ་ལ། སྤུན་ཀྱག་གཅིག་གིས་མ་བྱེད་གཅིག་གིས་བྱེད་འདི་ཁ་ཉན་ལ་གྱོང་དེ་སོ་སོ་ར་ཡ་ཆ། འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། གཤག་བཅོས་བྱེད་ཐུབ་ན་ད་ངས་ཡག་ཤོས་རེད་བསམ་གི་འདུག་ར། ག་དུས་བར་དུ་དཀའ་ངལ་ཁེལ་བསྡད་ད། སོ་སོ་དྲི་མ་འདྲ་བོ་གཅིག་པ་ཧ་གོ་མི་འདུག་པས། ཁ་ལག་ཡིན་ན་ཟ་འདུག་བྲོ་བ་ཞིག་འདྲ། བྲོ་བ་འདི་ཅིག་ཐོབ་མི་འདུག་ནི་གསང་སྤྱོད་ཀྱི་དྲི་མ། ནི་ཁ་ལག་རུལ་སྐྱུག་གི་ཟ་ན་དྲི་མ་ཅི་ཧ་གོ་མི་འདུག་དེ་འདྲའི་ལ་སུ་འུ་ཐུག་ནི་ང་གཤག་བཅོས་བྱེད་ཡིན་པ། ང་འདི་སྣ་བོ་གཉིས་ཆ་གཤག་བཅོས་བྱེད་རེད། འོ་འདི་འདྲ་འདྲ་བོ་ཞིག་རེད་ཡོ། ད་ལྟ་ཕལ་ཆེར་ཨོ་སྟོ་ད་ལྟ་ཞེ་དྲག་ཧ་གོ་མི་འདུག་ར། ག་ཡིན་ཟེར་ན་ད་ལྟ་ཁ་སང་གཤག་བཅོས་བྱེད་ཚར་སོང་ར། ད་ག་ལེ་ག་ལེ་ག་ལེ་ཡག་རུ་འགྲོ་རེད་བསམ་གི་འདུག་ར། ཚང་མ་སེམས་ཁྲལ་མ་གནང་རོགས་གནང་ཞུ་ཡིན་ར་ཚང་མ་ལ། ཕོན་ལ་ངས་དཔེ་མང་པོ་འདུག་ཚང་མ་འདི་བརྙན་ཐུང་བརྒྱུད་ནས་ཁྱེད་ཚོ་ཧ་གོ་རེད་བསམ་གི་འདུག་ར། མི་མང་པོ་གིས་ཁ་ཤས་ཀྱིས་ད་དངོས་གནས་ཁ་ས་རྡ་རམ་ས་ལ་འདུག་ཞུ་ཡིན། ཁ་ཤས་ཀྱིས་ནི་སྤུན་ཀྱག་གིས་ནི་ཞབས་བརྟན་འདི་འདྲ་བྱས་ཤག་ནི་གཞིས་ཆགས་ཁག་ལ་ཞབས་བརྟན་མང་པོ་བྱས་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ཁ་ཤས་ངོ་མ་ཤེས་མཁན་འདི་འདྲ་གིས་ཞབས་བརྟན་བྱས་ཤག་སོ་སོ་སྤུན་ཀྱག་གིས་ད་ཞབས་བརྟན་བྱས་ཡིན་པ་ར། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ཨ་ནི་མ་འོངས་པ་ལ་ཡག་པོ་དྲག་ན་ངེད་ཀྱི་ཡ་མ་དེ་ཁོ་ལ་བརྙན་ཐུང་བཟོས་ཆོག་ཞུ་ཡིན། ཚང་མ་རྒྱབ་སྐྱོར་གནང་པ་དེར་ཐུགས་རྗེ་ཆེ་གནང་ཞུ་ཡིན་ར། སྐད་ཆ་མང་པོ་བཤད་ན་ཡང་ང་ཞེ་དྲག་དེ་ནའུ་དེ་ཞེ་དྲག་ཧ་གོ་མི་འདུག་དེ་ཡིན་ཙང་ཚང་མ་ལ་གྲོགས་པོ་གྲོགས་མོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ང་ད་དེ་འདྲའི་གི་རྒྱབ་སྐྱོར་གནང་གི་རེད་བསམ་མ་སོང་། མ་གཞི་ཕོན་སླེབས་ཡོད་དུ་ར། གྲོགས་པོ་ཡིན་ན་རེད། ཨ་ཅག་ཡིན་ན་རེད། ཚང་མ་ད་སེམས་ཁྲལ་བྱེད་ཀྱི་འདུག་སྙིང་རྗེ། ཕ་རན་སི་ལ་སྤུན་ཀྱག་བྱེད་དུ་མོ་ད་ངུ་འདུག་ད་གི་འདི་འདྲ་རེད། ཁ་ཤས་ངུ་ར་ནི་སོ་སོ་ཚོ་འདི་ཆ་ཡི་ཅི་བ། འོ་འདི་འདྲ་རེད། ང་བདེ་པོ་ཡིན། སེམས་ཁྲལ་མ་བྱེད་ཞུ་ཡིན་ལོ། ཨ་ནི་སང་ཉིན་ནས་རྗེས་ལ་ཡང་བརྙན་ཐུང་ཡག་པོ་དེ་འདྲ་ཡག་པོ་དྲག་པ་ཡིན་ན་བརྙན་ཐུང་ཡག་པོ་ཕུལ་ཆོག་ཚང་མ་ལ། ནི་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བརྟན་པར་ཤོག་ཞུ་ཡིན་ར། ནི་མི་མང་པོ་གིས་ཨིན་སི་ཊ་གྷ་རམ། ཝ་ཊི་སེབ། ཝི་ཆེ་ཊི་ནང་སྐད་ཆ་མང་པོ་བཤད་ཤག་ཚང་མ་ལ་ལན་སྤྲད་རག་མ་སོང་། དགོངས་དག་ཞུ་ཡིན། མི་རེ་རེ་ལ་ལན་སྤྲད་ཐུབ་མི་འདུག་ར། དེ་ཡིན་ཙང་ཡུ་ཊུབ་ཅིག་བཟོས་ཤེ་ན་ཚང་མ་ལ་ཕལ་ཆེར་ཧ་གོ་འགྲོ་རེད་བསམ་གྱི་འདུག་འོ་འདི་རང་ཡིན་པ་རེད། ད་ལྟ་སྨན་ཁང་དེ་དེ་ར་སྨན་ཁང་དེ་དཔེ་སྐྱིད་པོ་འདུག་ཡ། སྨན་ཁང་ཆེན་པོ་འདུག་ང་རོགས་པ་གཅིག་ཡོད་ར། ཁོ་གཤག་བཅོས་བྱས་རེད། ཨིན་ཇི་གཅིག་འདུག་མི་གཞན་པ་ཞིག་འདུག་ཁོ་ཡང་འདི་ག་རེ་ཟ། མཆིན་པ་ལ་ཅིག་གཤག་བཅོས་བྱས་ཟེར། ཁོ་འགྲོ་ཚར་སོང་ར། ད་ལྟ་མི་གཅིག་ཡོད། ཁོ་ང་གཉིས་གཤག་བཅོས་གཅིག་པ་རེད། ཁོ་ད་ལྟ་ཕྱི་ལོགས་འགྲོ་སོང་། དེ་ནི་ང་རང་གཅིག་པོ་ཡིན་པ། བུ་ཁྲིད་ཞིག་བཟོས་ཤིང་། སྨན་ཁང་འདི་ཚོ་ས་ཆ་འདི་ཚོ་དཔེ་ཡག་པོ་རེད། སྨན་ཁང་ཉལ་ས་འདི་རེད། ཉལ་ས་འདི་ཚོ་དཔེ་ཡག་པོ་འདུག་ཁོ་ཚོ་ཁ་ལག་འདི་ཚོ་ཏག་ཏག་སྤྲད་ཡོད་ར། སྨན་འདི་ཚོ་དུས་ཚོད་ཏག་ཏག་ཏག་སྤྲད་འདུག་མཐུན་རྐྱེན་དཔེ་འཛོམས་པོ་འདུག་ད་ཕྱི་རྒྱལ་ར་ཀོ་ཊ་ཡིན་ར། སྨན་ཁང་འདི་ཚོ་དཔེ་ཡག་པོ་ར། ད་སོ་སོ་ཡི་ག་རང་ག་སྟེ་ཚོ་འགྲིག་གོ་ར། སེམས་ཁྲལ་མི་འདུག་ལུང་པ་འདི་ལ་ཡོད་ན་ཚ་བྱུང་ན་ཤུགས་ཆེ་གི་ད་ཕེར་སེ་ཅི་རུ་སྤྲད་འགྲོ་ར། འོ་འདི་འདྲ་འདྲ་བོ་ཞིག་རེད། ཨ་ནི་ཁྱེད་རང་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ཁྱེད་རང་ཚོ་ཡ་མ་ཡི་དཀའ་ངལ་འདི་ནས་ཤུགས་ཆེན་པོ་ཡོད་ན་ཌོག་ཊར་ལ་ཡག་པོ་སྟོན། གཤག་བཅོས་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ར། སོ་སོ་མི་ཚེ་རིང་པོ་ར་ལོ་གཅིག་གཉིས་ཡག་པོ་དྲག་ཐུབ་ན་འདི་ཡག་པོ་ར། ག་ཚོད་བར་དུ་དཀའ་ངལ་ཁྱེར་ཏེ། ག་ཚོད་བར་དུ་སྣ་བུག་གང་སྟེ། སྣ་བུག་གང་ནས་ཁ་ནས་དབུགས་བཏང་། ལྕེ་ལེ་ཚང་མ་སྐམ་པོ་ཆགས། སོ་སོ་དཀའ་ངལ་ག་ཚོད་འདུག་ད་འདི་ལ། འདི་དཀའ་ངལ་མེད་པའི་ཆེད་སོ་སོ་ཐབས་ཤེས་དང་སྨན་ཁང་སྟོན། དེ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ང་འདྲ་བ་ནམ་རྒྱུན་མངར་མོ་རུ་བཏུང་ན་རེད། བི་ཡར་བཏུང་ན་རེད། ཨ་རག་བཏུང་ན་ལམ་སང་འགག་འགྲོ་འདུག་དེ་ཙང་ང་ཨ་རག་མ་བཏུང་ན་ད་ཕལ་ཆེར་ཟླ་བ་དྲུག་དྲུག་ཏུ་ཆང་རག་ཁ་ལ་བཏུང་མེད་ཨ། མངར་མོ་འདྲ་བ་ད་ཏིས་ཏིས་ད་ཟ་ཡོད་དེ། སོ་སོ་འཛེམ་པའི་དུས་སོ་སོ་འཛེམ་དུས་ནི་དཔེ་ཡག་པོ་ཤག་དེ་ཁོ་རང་ཚོ་དཔེ་དེ་རིགས་དང་ནི་ག་རེ་ག་རེ་ལབ་ཀྱི་འདུག་ག་འདྲས་དྲག་གི་འདུག་རྗེས་ལ་ངས་ཁྱེད་བརྙན་ཐུང་ཡང་མ་འོངས་པ་ལ་ཡང་གལ་སྲིད་ཡ་མ་དེ་ཡག་པོ་དྲག་པ་ཡིན་ན་བོད་མི་མང་པོ་ཅིག་ལ་ཕན་ཐོགས་པ་རེད་བསམ་འདུག་ང་འདྲ་བོ་དཀའ་ངལ་ཡ་མ་གི་དཀའ་ངལ་མི་མང་པོ་ཅིག་ལ་ཡོད་རེད་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། ཚང་མ་ལ་ད་ལྟ་བར་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ང་བདེ་པོ་བདེ་རྐྱང་སེམས་ཁྲལ་མ་བྱེད་རོགས་གནང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།